ད་གཤམ་ལ་ང་རང་ཚོ་སློབ་སྦྱོང་གནང་ཡག་དེ། དེ་ནས་རྡོ་རྗེ་གཟུངས་བཞི་པ་དེ་རེད། སྐྱེ་བའི་བར་ཆད་ཐམས་ཅད་འབྲས་བུ་ཐོབ་པའི་བར་ཆད་ཡིན་བྱ་བ་འདི་ཞུ། ད་འདི་ཚིགས་བཅད་ནང་ནས་བར་ཆད་འདི་ལའང་སྡོམ་པ་སྐྱེ་ངེས་ཏེ་གསུང་ཡ་འདི་ཡིན་པ་འདྲ་འདི་རེད། དེ་ལ་སྤྱིར་ཆོས་ཐམས་ཅད་ཀྱི་ཉམས་ལེན་སྡོམ་པ་གསུམ་དུ་འདུས། དེའི་ནང་ནས་སོ་སོ་ཐར་པའི་སྡོམ་པ་སྐྱེ་བར་བྱེད་པ་ལ་མི་མཐུན་པའི་ཕྱོགས་སམ། འགལ་རྐྱེན་བར་ཆད་བཞི་ཡིན་ཏེ། ད་འགལ་རྐྱེན་བར་ཆད་བཞི་དེ་ཐོག་མར་གཅིག་སྡོམ་པ་སྐྱེ་བའི་བར་ཆད། གཉིས་པ་སྐྱེས་པ་གནས་པའི་བར་ཆད། གསུམ་པ་ཁྱད་པར་གྱི་ཡོན་ཏན་ཐོབ་པའི་བར་ཆད། བཞི་པ་གཞན་དོན་དུ་མཛད་པའི་བར་ཆད་དེ་བཞི་ལས། ད་དང་པོ་སྐྱེ་བའི་བར་ཆད་ཟེར་ཡ་དེ། དགོངས་པ་ག་པར་བཞེས་པ་རེད་ཟེར་ན། དཔེར་ན་མཚམས་མེད་པའི་ལས་བྱས་པའམ། དེ་ནི་ང་རང་ཚོ་གླིང་བཞི་ནང་ནས་སྒྲ་མི་སྙན་གྱི་ཡུལ་དུ་སྐྱེས་པའམ། ཡང་ན་སྤྲུལ་པ་ལྟ་བུ་ད་ལྷ་དང་ཀླུ་ལ་སོགས་པ་དེ་འདྲས་ཀྱི་སྤྲུལ་པ་དང་གསུམ་དེ་སྡོམ་པ་སྐྱེ་བའི་བར་ཆད་རེད། གཉིས་པ་དེ་སྡོམ་པ་གནས་པའི་བར་ཆད་དེ་ལ་བུ་ལོན་འོང་བ། ད་ཅིག་བུ་ལོན་མང་པོ་སྤྲད་དགོས་ཡ་དེ་འདྲས་བྱས། དེ་ནི་བུ་ལོན་ལས་གཡོལ་ནས་བྲོས་བསྡད་པ་དེ་འདྲས་རེད་གསུང་གི་ཡོད་པ་འདྲ། བུ་ལོན་འོང་བ་དང་། བྲན་དང་རྒྱལ་པོས་བསྐྲད་པ་དང་། དེ་ནས་ཅིག་རྒྱལ་པོ་ལ་སོགས་པ་དེ་འདྲས་ཀྱི་བྲན་གཡོག་ཏུ་གྱུར་པ་དང་། ཡང་ན་ཅིག་རྒྱལ་པོའི་ཁྲིམས་གཅོད་ཕོག་པ་ལ་སོགས་པ་དེ་འདྲས་བསྐྲད་པ་དང་། ཕ་མས་མ་གནང་བ་ལ་སོགས་པའོ་ཟེར། ད་དེ་གནས་པའི་བར་ཆད་བྱས། གསུམ་པ་དེ། སྐྱེ་བའི་བར་ཆད་དེ། གསུམ་པ་ནད་པ་དང་། བཞི་པ་འཁོར་གསུམ་པར་བྱེད་པའི་མཚན་མ་རྣམས་ཏེ། བར་ཆད་བཞི་པ་དེ་འཁོར་གསུམ་པར་བྱེད་པའི་མཚན་མ་རྣམས་ཏེ། བར་ཆད་དེ་བཞི་དང་བྲལ་ན་འགལ་རྐྱེན་སྤང་བ་ཡིན་པ་དང་། མཐུན་པའི་རྐྱེན་མངོན་དུ་གྱུར་པ་བཅུ་སྟེ། ད་མངོན་གྱུར་བཅུ་དེ་ག་རེ་ཟེར་ན། ལུང་རྣམ་འབྱེད་ལས། སངས་རྒྱས་ཆོས་དང་དགེ་འདུན་དང་། མཁན་པོ་སློབ་དཔོན་བསྙེན་རྫོགས་འདོད། ཡོ་བྱད་ཡོངས་སུ་དག་པ་དང་། གསོལ་དང་ལས་ནི་མངོན་སུམ་ཡིན། ཅེས་པ་སྟེ། ད་འདི་གས་སངས་རྒྱས་ཆོས་དང་དགེ་འདུན་དཀོན་མཆོག་གསུམ་ཚང་བ། མཁན་པོ་དང་སློབ་དཔོན་དང་བསྙེན་པར་རྫོགས་པར་འདོད་པའི་འདོད་པ་ཡོད་པ། དེ་ནི་དེའི་བསྙེན་པར་རྫོགས་པའི་ཅིག་ད་ཆོས་གོས་གསུམ་ལ་སོགས་པ་དེ་འདྲས་ཀྱི་ཡོ་བྱད་འདི་གས་ཚང་བ། ཨ་ནི་ད་ག་ནང་བཞིན་གསོལ་བའི་ལས་དང་། ཨ་ནི་ད་དེ་འདྲས་ཀྱི་ཅིག་ལས་ཐམས་ཅད་མངོན་སུམ་དུ་ཚང་ཐུབ་པ་དེ་འདྲས་ཡིན་ན། དེ་ནི་སྡོམ་པ་སྐྱེ་གི་རེད། བར་ཆད་བཞི་སྐྱེ་བའི་བར་ཆད་གང་རུང་ཅིག་བྱུང་ན་སྡོམ་པ་མི་སྐྱེ་བ་ཡིན་ཅེས་ཟེར། ད་བར་ཆད་བཞི་པོ་དེ་ནང་ནས་གང་རུང་ཅིག་བར་ཆད་གང་རུང་ཅིག་བྱུང་བ་ཡིན་ན་དེའི་རྒྱུད་ལ་སྡོམ་པ་སྐྱེ་གི་མ་རེད་ཟེར། ད་སྔར་ཡང་དེའི་འདུལ་འཛིན་པ་ཁག་ཅིག་གིས་བཞེད་སྲོལ་དེ་འདྲ་ཅིག་ཡོད་པ་འདྲ། དེ་ནས་དེ་ལ་ཡང་འཇིག་རྟེན་མགོན་པོའི་དགོངས་པ་དེ་ག་རེ་ཟེར་ན། འདིར་ཞལ་སྔ་ནས། བཞི་པོ་དེ་ལས་སྐྱེ་བའི་བར་ཆད་དུ་གསུངས་པ་དེ་དག་ནི། ད་སྐྱེ་བའི་བར་ཆད་གསུང་ཡ་དེ་གོ་བ་དེ་ཡང་འདི་འདྲས་ཅིག་ལ་བསམ་བློ་བཏང་དགོས་རེད་གསུངས་པ་འདྲ། དེ་དག་ནི། དགེ་སྦྱོང་གི་འབྲས་བུ་སྐྱེ་བས། ད་དགེ་སྦྱོང་གི་འབྲས་བུ་ད་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་ལ་སོགས་པ་དེ་འདྲས་ཀྱི་ད་འབྲས་བུ་ཨ་ནི་མི་སྐྱེ་ཡག་གི་སྐྱེ་མི་ཐུབ་པ་ཡིན་དུས། དེ་ནི་སྐྱེ་བའི་བར་ཆད་དུ་གསུངས་པ་ལས། སྡོམ་པ་མི་སྐྱེ་བ་མ་ཡིན། སྡོམ་པ་མི་སྐྱེ་བ་ནི་མ་ཡིན་པར་ཞེས་གསུངས། རྗེ་རིན་པོ་ཆེས། གླིང་གསུམ་དག་ཏུ་སྐྱེས་པ་ཡི། སྐྱེས་པ་བུད་མེད་མ་གཏོགས་པའི། གཞན་གྱི་རྟེན་ལ་འདོད་པ་ཡི། བདེ་བར་གཤེགས་པའི་གསུང་རབ་ལས། སེང་གེ་གླང་ཆེན་རུ་རུ་དང་། ལྷ་དང་གནོད་སྦྱིན་ལ་སོགས་པ། སོ་སོ་ཐར་པའི་རྟེན་དུ་གསུངས། ད་དེ་འདྲས་ཅིག་ལུང་ཅིག་གསུངས་འདུག་བ། དེའི་ནང་ལ་དེ་ནི་ཅིག་སེང་གེ་གླང་ཆེན་དང་རུ་རུ་ལྷ་དང་གནོད་སྦྱིན་ལ་སོགས་པ་དེ་གས་ད་སོ་སོ་ཐར་པའི་རྟེན་ཡིན་པ་གསུངས་ཡོད་རེད་གསུངས། ཞེས་སོ། སྐྱེས་པ་ཇི་ལྟ་བུ་ཡིན་ན་རབ་ཏུ་བྱུང་བའི་གཞི་ལས། རབ་ཏུ་བྱུང་བའི་གཞི་ལས་མཉན་ཡོད་དུ་ཁྱིམ་བདག་གི་བུ་ཞིག་འདོད་ཆགས་ཀྱི་སེམས་དཀྲུགས་པ་ལ་བརྟེན་ནས། ད་འདི་གླེང་གཞི་ཞིག་གསུང་གི་འདུག་འདོད་ཆགས་ཀྱི་སེམས་དཀྲུགས་པ་ལ་བརྟེན་ནས་སྐྱེས་མ་བསད། དེ་ཁོ་རང་གི་ཨ་མ་དེ་བསད། ད་དེ་ལ་སེམས་འགྱོད་པས་གདུངས་ཏེ་སྡུག་བསྔལ་དེ་ལས་ཐར་བར་འདོད་པས། སྡིག་པ་བཤགས་པའི་ཕྱིར་མུ་སྟེགས་བྱེད་ཀྱི་གནས་སུ་ཕྱིན་ནས་དྲིས་པས་ཐབས་མ་བྱུང་ནས་རྒྱལ་བྱེད་ཀྱི་ཚལ་དུ་ཕྱིན། དེར་རྒྱལ་བྱེད་ཀྱི་ཚལ་དུ་དགེ་སློང་ཁ་ཏོན་པ་ཞིག་དང་འཕྲད་པས། གང་གིས་སྡིག་པའི་ལས་བྱས་པ། དགེ་བ་དེ་ཡིས་འགོག་བྱེད་ན། དགེ་བ་ཡིས་ནི་འགོག་བྱེད་ན། ཉི་ཟླ་སྤྲིན་ལས་ཆུང་བ་ལྟར། འཇིག་རྟེན་འདི་ནི་དེ་སྣང་འགྱུར། ཞེས་གསུངས་པ་ཐོས་ནས། ད་འདི་ཁ་ཏོན་པ་དེའི་གསུང་གི་ཚིག་གི་དོན་དག་འདི་དེ་ནི། གང་ཟག་གང་ཞིག་གིས་སྡིག་པའི་ལས་བྱས་པ་ཡིན་ན་ཡང་དེས་དགེ་བ་ཡག་པོ་ཞིག་བསྒྲུབས་པ་ཡིན་ན་དགེ་བ་དེས་ སྡིག་པའི་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་ཡིན་ནའི་འདྲ། སྡིག་པའི་དེ་དེ་ནི་སྡིག་པ་དང་ལྟུང་བ་ལ་སོགས་པ་དེ་གས་དེ་འགོག་ཐུབ་ཀྱི་རེད་ཟེར། ཨ་ནི་དཔེར་ན་ཉི་མ་སྤྲིན་ལས་བྱུང་བ་ལྟར་དུ་རེད། ཨ་ནི་འཇིག་རྟེན་འདི་ན་དེ་ཡང་སྣང་བར་འགྱུར་གྱི་རེད་གསུངས་པ་དེ་འདྲས་ཅིག་ད་ཁོ་རང་གི་གོ་བ་ཡིན་པ་འདྲ། དེ་ནི་ད་ད་ལྟའི་མ་བསད་མཁན་དེ། ཨ་ནི་དགེ་སློང་ཁ་ཏོན་པ་དེའི་དྲུང་དུ་རབ་ཏུ་བྱུང་། བརྩོན་འགྲུས་བརྩམས་པས་དེ་ནི་སྡེ་སྣོད་གསུམ་ཤེས་པ་དང་། བཅོམ་ལྡན་འདས་ཀྱི་ཞལ་ནས་མཚམས་མེད་བྱས་པ་དེ། བསྟན་པ་དེ་ལ་མི་སྐྱེ་བ་ཆོས་ཅན་ཡིན་པས་སྐྲོད་ཅིག་གསུངས། ད་སངས་རྒྱས་ཀྱིས་ད་མཚམས་མེད་ཀྱི་ལས་བྱས་པ་དེ་བསྟན་པ་འདི་ལ་དེ་ནི་འབྲས་བུ་མི་སྐྱེ་བའི་ཆོས་ཅན་ཡིན་པས་སྐྲོད་ཅིག་གསུངས་པ་དེ་བསྐྲད་པ་དེ་རྒྱ་མཚོའི་འགྲམ་དུ་སོང་ནས་གཙུག་ལག་ཁང་ཅིག་བརྩིགས། ད་སློབ་མ་དེ་འདྲའི་ཁག་ཅིག་བསྡུས། དེ་ནས་ད་ག་ནང་བཞིན་དགེ་འདུན་གྱི་བསྲོ་ཁང་ད་དགེ་འདུན་གྱི་ཅིག་ག་རེ་ཟེར་བ་རེད། ད་མེ་བཏང་ཟེར་བ་དེ་འདྲའི་བསྲོ་ཁང་ཡང་བྱས་ནས་དེ་ནས་ཆོས་བཤད། ཆོས་བཤད་དུས་ཙང་ནས་དེ་ནས་ཁོ་རང་རང་ཉིད་ད་དེ་འདྲའི་ཅིག་རེད་དེ། ཡིན་ན་ཡང་ཆོས་བཤད་སའི་སློབ་མའི་ནང་ལ་དགྲ་བཅོམ་པ་མང་པོ་བྱུང་བ་དང་། དུས་རེ་ཞིག་གི་ཚེ་ན། དེ་ནི་འདི་ད་ལྟའི་དགེ་སློང་ཆོས་བཤད་མཁན་དེ་དུས་བྱས་ཏེ་དམྱལ་བར་སྐྱེས་པ་ན་ཡང་། དེ་དམྱལ་བའི་མེ་ལ་དགེ་འདུན་གྱི་བསྲོ་ཁང་གི་སྣང་བ་བྱུང་བས་དགེ་འདུན་གྱི་བསྲོ་ཁང་རེ་གྲོགས་བྱས་པས། དམྱལ་སྲུང་ཁྲོས་ནས་ཀྱེ་ཀྱེ་ཁྱོད་ལ་དགེ་འདུན་གྱི་བསྲོ་ཁང་གང་ན་ཡོད། འདི་ནི་སེམས་ཅན་དམྱལ་བའི་མེ་ཡིན་ལ་ཟེར་ནས་སྤྱི་བོར་ལྕགས་ཀྱི་ཐོ་ལུམ་བསྣུན་ནས་ཚེ་དུས་བྱས་ནས་རྒྱལ་ཆེན་བཞིའི་རིགས་ཀྱི། རྒྱལ་ཆེན་རིགས་བཞི་ཡི་ལྷ་རུ་སྐྱེས། བཅོམ་ལྡན་འདས་ཀྱི་སྤྱན་སྔར་ཕྱིན་ནས་བཅོམ་ལྡན་འདས་ཀྱིས་ཆོས་བསྟན་པས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་དང་། འོ་ད་ད་ལྟ་མ་བསད་མཁན་འདི་ཡིན་ནའི་ཁོ་རང་ཨ་ནི་ད་འདི་ད་ནི་སྡོམ་པ་ཞུས། ཨ་ནི་སྡོམ་པ་ཞུས་པ་ཙམ་དུ་མ་ཟད་པའི་ཁོ་རང་གིས་དེ་ནི་གཞན་ལ་ཡང་ཆོས་བསྟན། ཆོས་བསྟན་པ་ཙམ་དུ་མ་ཟད་ཨ་ནི་གཞན་ལས་དེ་ནི་འབྲས་བུ་ཐོབ་པ་དེ་འདྲས་ཀྱི་བྱེད་ཐུབ་པ་རེད་དེ། ཡིན་ནའི་ཁོ་རང་ད་མཚམས་མེད་ཀྱི་ལས་བྱས་པ་ལ་བརྟེན་ནས་ཚེ་འཕོས་ནས་དམྱལ་བའི་གནས་སུ་སྐྱེས། དམྱལ་བའི་གནས་སུ་སྐྱེས་ན་ཡང་ཁོ་རང་གི་རྒྱུད་ལ་ཅིག་ད་ཁོ་རང་དགེ་སློང་ཡིན་བསམ་པའི་དེ་འདྲས་ཀྱི་དེ་ནི་ཅིག་ད་འདུ་ཤེས་འདྲ་པོ་དེ་ཡོད་བསྡད་པ་ཡིན་དུས། དེ་ནི་ད་དམྱལ་བའི་མེ་དེ་ཡང་དེ་ནི་དགེ་འདུན་གྱི་བསྲོ་ཁང་ད་མེ་བཏང་སའི་ཐབ་ཚང་འདྲ་པོ་དེ་འདྲས་ཅིག་བྱེད་དུས་དེ་ཚ་པོ་འདུག་ཨ་ཟེར་བྱས་ནས་བཤད་དུས་ཙ་ནས་དེ་ནི་དམྱལ་བའི་ད་དམྱལ་སྲུང་པ་དེ་ཚོས་ཨེ་ནི་ཁྱོད་ལ་དགེ་འདུན་གྱི་བསྲོ་ཁང་ག་པར་ཡོད་རེད་ཟེར་བྱས་ནས་མགོ་ལ་དེ་ནི་ལྕགས་ཀྱི་ཐོ་ལུམ་དེ་འདྲས་གཞུས་ནས་དེ་ནི་ཚེ་འཕོས། ཨེ་ནི་ཚེ་འཕོས་ནས་རྒྱལ་ཆེན་རིགས་བཞིའི་ལྷའི་གནས་སུ་སྐྱེ་བ་ལེན་པ་རེད། འོ་དེ་སྐྱེ་བ་ལེན་ཚར་བའི་རྗེས་ལ་དེ་ནི་བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་ཕྱིན་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ཆོས་བསྟན་ནས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་རེད་ཟེར་ནས། འོ་ད་དེའི་ཐོག་ནས་ད་ག་རེ་ཟེར་དགོས་རེད་དེ། སྡོམ་པ་སྐྱེ་ཐུབ་ཀྱི་ཡོད་རེད་ཟེར། ཡིན་ན་ཡང་དེ་ནི་འབྲས་བུ་ཐོབ་ཡག་གི་བར་ཆད་ཅིག་ཡོད་རེད་ཟེར་ཡག་གི། ད་དེ་སྤྱིར་བཏང་གི་འཇིག་རྟེན་མགོན་པོའི་དགོངས་པ་ཐམས་ཅད་ཀྱི་ཐོག་ནས་དཔེར་ན་གླེང་གཞི་དང་ལོ་རྒྱུས་དེ་ཚོའི་ཐོག་ནས་དེ་ནི་ར་སྤྲོད་གནང་ཡག་དེ་ཧ་ཅང་གི་གལ་ཆེན་པོ་ཅིག་གནང་གི་འདུག་ག་དེ་ཡིན་པ་འདྲ། གཉིས་པ་ཕ་བསད་པ་ཞིག་ལ་ཁྱད་པར་ཅུང་ཟད་ཡོད་པ་མ་གཏོགས་པ། ད་ཡང་གཅིག་གི་ཕ་བསད་པ་ཡིན་པ་འདྲ། དེའི་གླེང་གཞི་དེ་ཁོ་ན་འདྲ་བ་ཞིག་ཡོད་པས་དེ་གཉིས་ལ་སྡོམ་པ་སྐྱེ་བས་མི་ཚད། སྐྱེས་པའི་ཚབས་ཀྱང་ཤིན་ཏུ་ཆེ་བ་གསལ་བར་ཡིན། ད་སྐྱེས་པའི་ཚད་གཞི་དེ་ཅིག་གང་འཚམ་གྱི་མཐོ་པོ་ཡོད་རེད་གསུངས་པ་རེད། ཇི་ལྟར་བསད་ན་ཕ་མ་བསད་པའི་རྣམ་སྨིན་མནར་མེད་དུ་བསྐལ་པ་ཆེན་པོ་གཅིག་ཏུ་སྡོད་དགོས་པར་གསུངས་པ་ལ། དམྱལ་བར་སྐྱེས་མ་ཐག་ཏུ་སྐད་ཅིག་མ་གཉིས་པ་ལ་ཚེ་ཡི་དུས་བྱས་ནས་རྒྱལ་ཆེན་རིགས་བཞི་རུ་སྐྱེས། བཅོམ་ལྡན་འདས་ཀྱི་སྤྱན་སྔར་བདེན་པ་མཐོང་བ་དེས། སྟེས་དབང་དང་རྒྱུ་མེད་པ་མ་ཡིན། སྔར་རབ་ཏུ་བྱུང་ནས་སོ་སོར་ཐར་པའི་སྡོམ་པ་བསྲུང་བའི་ཕན་ཡོན་ཡིན་སོགས། ད་སྡོམ་པ་བསྲུངས་པ་དེ་ཅིག་ཁོ་རང་སྡོམ་པ་ཞུས་པས་མ་ཚད་སྡོམ་པ་ཡང་དག་པར་བསྲུངས་པ་ལ་བརྟེན་ནས་དེ་ནི་ཅིག་ལས་ཀྱི་རྣམ་པར་སྨིན་པའི་དབང་གིས་ངན་སོང་དུ་སྐྱེས་པ་ཡིན་ན་ཡང་སླར་ཡང་དེ་ནི་ཅིག་ད་སྤྱིར་བཏང་གི་དམྱལ་བ་མནར་མེད་དེ་ལ་ཡང་བསྐལ་པ་ཆེན་པོ་གཅིག་གི་དེ་ནི་དམྱལ་བ་ལ་བསྡད་དགོས་ཡག་གི་ད་དེ་འདྲས་ཅིག་དམྱལ་བའི་དེ་ཚེ་ཚད་འདྲ་པོ་དེ་འདྲས་ཅིག་གསུང་གི་ཡོད་རེད་བ། རེད་དེ་ཡིན་ན་ཡང་དེ་ནི་སྐད་ཅིག་གཉིས་པ་ལ་ཡང་དེ་འདྲ་ལམ་སང་དམྱལ་བ་ནས་ཐར་ཐུབ་པ་དེ་ཚོ་ཡོང་ཡག་དེ་དེ་ནི་སོ་སོར་ཐར་པའི་སྡོམ་པ་བསྲུང་བའི་ཕན་ཡོན་རེད་གསུངས་པ་རེད། འོ་ན་བསྟན་པ་འདི་ལ་མི་སྐྱེ་བའི་ཆོས་ཅན་ཡིན་གསུངས་པ་དེ་ཇི་ལྟར་ཡིན་ན། ཚེ་འདི་ཉིད་ལ་ལུས་དེ་ཉིད་ཀྱིས་དགེ་སྦྱོང་གི་འབྲས་བུ་ཞིག་གང་ཡང་ཐོབ་མི་ནུས་ཤིང་། རྒྱུད་ལ་འབྲས་བུ་མི་སྐྱེ་བས་ན་མི་སྐྱེ་བའི་ཆོས་ཅན་ཡིན་ཞེས། རྒྱས་འབྲིང་བསྡུས་གསུམ་ལ་སོགས་པ་ནས་གསུངས་ཏེ། ད་འབུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དེ་འདྲས་ཀྱི་ནང་ནས་གླེང་གཞི་དེ་ཐོན་གྱི་ཡོད་ས་རེད་གསུངས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དོན་དེ་ལ་དགོངས་པ་ཡིན་ཅེས་འཇིག་རྟེན་མགོན་པོས་གསུངས། རྒྱུད་ལ་སྡོམ་པ་མི་སྐྱེ་བ་ལ་དགོངས་པ་ནི་མ་ཡིན་ཏེ། གླེང་གཞི་དེ་ཉིད་ན་མི་སྐྱེ་བའི་ཆོས་ཅན་ཡིན་གསུངས་པ་མ་གཏོགས་པ། སྡོམ་པ་མི་སྐྱེ་གསུངས་པ་མི་བཞུགས། འོ་ན་ཕ་མ་བསད་པའི་འབྲས་བུ་ཚེ་འདི་ལ་ཐོབ་པ་དང་མ་སྐྱེས་དགྲའི་འགྱོད་པ་བསལ་བའི་ མ་སྐྱེས་དགྲས་འགྱོད་པ་བསལ་བའི་མདོ་ལས། རྒྱལ་པོ་མ་སྐྱེས་དགྲས་མཐུན་པའི་ཆོས་ལ་བཟོད་པ་ཐོབ་པ་དང་། མ་བསད་པས་རབ་ཏུ་བྱུང་བ་དགྲ་བཅོམ་པ་ཐོབ་པར་གསུངས་པ་དང་འགལ་སྙམ་ན་མི་འགལ་ཏེ། རྒྱུ་ཡི་སྟོབས་ཅན་དང་རྒྱུན་གྱི་སྟོབས་ཅན་གཉིས་ལས། རྒྱུ་བསོད་ནམས་དཔག་ཏུ་མེད་པའི་སྟོབས་ཅན་དེ་ལ་རྐྱེན་གྱིས་བར་དུ་གཅོད་པར་མི་ནུས་ཏེ། མ་སྐྱེས་དགྲས་སྔོན་སངས་རྒྱས་བྱེ་བ་ཕྲག་72ལ་མཆོད་པའི་རྒྱུ་ཡི་སྟོབས་ཅན་ཡིན་ལ། མ་བསད་པའི་དགྲ་བཅོམ་པ་དེ་ཡང་སྔོན་གྱི་དགེ་བའི་རྒྱུའི་སྟོབས་དེས་ཟིལ་གྱིས་གནོན་པར་མ་ནུས་པ་ཡིན་ཏེ། ཅིག་ཅར་བ་དང་རིམ་གྱིས་པའི་ཚུལ་ལྟ་བུ་ཡིན་པས། རྐྱེན་དང་འཕྲད་ན་སྐྱེར་རུང་བས་གང་ཟག་རིམ་གྱིས་པ་ལྟ་བུ། རྐྱེན་ལ་ལྟོས་པ་རྣམས་ལ་སྐྱེ་བའི་བར་ཆད་གསུངས་པ་རྣམས་ལུས་འདིས་འབྲས་བུ་ཐོབ་པའི་བར་ཆད་དུ་འགྱུར་བས་འགལ་བ་མེད་གསུངས། ད་འདི་མ་སྐྱེས་དགྲ་ལྟ་བུ་ཡིན་ནའི་དེ་ནི་ད་མཚམས་མེད་ཀྱི་ལས་བསགས་ནི་རེད་དེ། ཡིན་ན་ཡང་དེ་ནི་མཐུན་པའི་ཆོས་ལ་བཟོད་པ་ཐོབ་པ་དེ་འདྲས་བྱུང་བ་རེད་བ། དེ་ཡིན་དུས་ཙང་ནས་འབྲས་བུ་ཐོབ་ཡག་འདུག་ག་ཚེ་འདི་ལས་ཟེར་ནས་དེ་འདྲས་ཡིན་ན། ད་དེ་ལ་ཡ་སྤྱིར་བཏང་གི་ང་རང་ཚོ་གང་ཟག་སོ་སོ་སྟོབས་ཅན་དང་རྒྱུན་གྱི་སྟོབས་ཅན་ཟེར་ནས་ད་རྣམ་པ་གཉིས་ཀྱི་ད་དབྱེ་བ་འདྲ་བོ་ཕྱེ་དགོས་ཀྱི་རེད། ཨ་ནི་ཁ་ཤས་འདི་རྒྱུ་ཡི་སྟོབས་ཅན་འདི་ག་རེ་ཟེར་ན། ཁོ་རང་ད་ལྟའི་ལས་དེ་འདྲས་ཅིག་བསགས་པ་ཡིན་ན་ཡང་སྐྱེ་བ་སྔོན་མ་དེ་ལ་ཨ་ནི་དཔེར་ན་དགེ་བའི་རྩ་བ་སྟོབས་ཆེན་པོ་བསགས་བཞག་པ་དེ་འདྲའི་གི་རྒྱུ་ཡི་སྟོབས་ཅན་ཅིག་ཡིན་དུས། དེའི་སྟོབས་ལ་བརྟེན་ནས་ཨ་ནི་ཁོ་རང་གི་ད་ལྟའི་ཨ་ནི་ད་རྒྱུད་ལ་ཡང་དེ་འདྲའི་གི་ཅིག་མཐུན་པའི་ཆོས་ལ་བཟོད་པ་ཐོབ་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་རྒྱལ་པོ་མ་སྐྱེས་དགྲ་ལྟ་བུ་ཡིན་ནའི་དེ་ནི་ཁོ་རང་གི་སངས་རྒྱས་བྱེ་བ་ཕྲག་72ལ་མཆོད་པ་བྱེད་མྱོང་མཁན་གྱི་དེ་འདྲའི་གི་རྒྱུ་ཡི་སྟོབས་ཅན་ཅིག་རེད། འོ་དེ་འདྲ་ཡིན་དུས་ད་སྤྱིར་བཏང་གི་ང་རང་ཚོ་ལམ་ལ་ཞུགས་མཁན་གྱི་ཐོག་ལ་ཨ་ནི་གང་ཟག་ཅིག་ཅར་བ་དང་རིམ་གྱིས་པ་ཟེར་མཁན་དེ་འདྲའི་གི་ཡོང་ཡག་དེ་ཚོ་དེ་ཁོ་རང་ཚོ་གཙོ་སོ་སོ་གང་ཟག་སོ་སོ་ད་ཅིག་ཁམས་དང་བསམ་པ་དབང་པོའི་མོས་པ་ཨ་ནི་དེ་བཞིན་གྱི་ཅིག་ལས་ཀྱི་ད་ཅིག་གྲུབ་ཚུལ་འདྲ་མི་འདྲ་སྣ་ཚོགས་ཡོང་གི་རེད། དེ་ཡིན་དུས་དེའི་སྟོབས་དེ་ལས་ཨ་ནི་བསམ་བློ་བཏང་དགོས་ཡ་ཅིག་རེད་གསུང་གི་ཡོད་ས་རེད། གཉིས་པ། བྱང་གི་སྒྲ་མི་སྙན་ན་ཡང་ལུས་འདིས་ཚེ་འདི་ཉིད་ལ་དགེ་སྦྱོང་གི་འབྲས་བུ་མི་ཐོབ་པ་མ་གཏོགས་པ་སོ་སོ་ཐར་པའི་སྡོམ་པ་སྐྱེ་བ་ཡོད་དེ། དེ་ཡང་སོ་སོ་ཐར་པ་ལ་རང་བཞིན་གྱིས་གནས་པ་གཞི་ཡི་ཚུལ་དང་། རྒྱུ་རྐྱེན་གྱི་རྟེན་འབྲེལ་ལ་བརྟེན་ནས་བླངས་པ་གཉིས་ལས། སྔ་མ་ནི་ཡོད་དེ། དང་པོ་ཉིད་ནས་ཉེས་སྤྱོད་ལ་མི་འཇུག་པ་དེ་གཤིས་སམ་བབས་ཀྱིས་སྒོ་གསུམ་རང་བཞིན་གྱིས་བསྡམས་པ་ཡིན་པས། དེའི་འབྲས་བུ་ཡང་བྱང་སྒྲ་མི་སྙན་པ་འཆི་ཚད་ཐམས་ཅད་འདོད་ལྷ་རིགས་དྲུག་ཏུ་སྐྱེས་ནས་སངས་རྒྱས་འཇིག་རྟེན་དུ་བྱོན་པ་དང་མཇལ་ཏེ་འབྲས་བུ་ཐོབ་པར་གསུངས་པ་ཡིན། ད་དཔེར་ན་སོ་སོ་ཐར་པ་སྡོམ་པ་གཅིག་ལ་ཡིན་ནའི་རང་བཞིན་གནས་པའི་གཞི་ཡི་ཚུལ་ཁྲིམས་གཅིག་དང་རྒྱུ་རྐྱེན་གྱི་རྟེན་འབྲེལ་ལ་བརྟེན་ནས་བླངས་པ་གཅིག་གི་ཁག་གཉིས་ཡོད་རེད། དེ་ནི་བྱང་སྒྲ་མི་སྙན་པའི་གང་ཟག་ལྟ་བུ་དེ་ཚོ་ཡིན་ན་ཁོ་རང་གནས་དེ་སྐྱེས་ནས་ད་ཅིག་ད་དེ་འདྲས་ཀྱི་ཅིག་གསོལ་བཞིའི་ལས་ལ་སོགས་པ་དེ་འདྲས་ཀྱི་བསྙེན་པར་རྫོགས་པ་དང་སྡོམ་པ་ལེན་པ་དེ་འདྲས་ཀྱི་མེད་ན་ཡང་ཨ་ནི་ཁོ་རང་ཚོ་དེ་སྐྱེས་པ་ཙམ་གྱིས་དེ་ནི་ཅིག་ཉེས་སྤྱོད་ལ་མི་འཇུག་པ། ཨ་ནི་མི་དགེ་བཅུ་ཡི་ཚུལ་ཁྲིམས་སྲུང་ཡག་ལ་སོགས་པ་དེ་འདྲས་ཁོ་རང་རང་བཞིན་གྱིས་ཡོད་བསྡད་པ་ཅིག་རེད་ཟེར། དེ་འདྲས་ཡིན་དུས་ཨ་ནི་བྱང་སྒྲ་མི་སྙན་གྱི་མི་དེ་ཚོ་ཤི་བའི་རྗེས་ལ་ཡིན་ན་ཡང་འདོད་ལྷ་རིགས་དྲུག་གང་རུང་ཞིག་ཏུ་སྐྱེས། ཨ་ནི་སྐྱེས་པ་ཙམ་དུ་མ་ཟད་པའི་སངས་རྒྱས་ཞལ་མཇལ་ཡག་དེ་འདྲས་ཀྱི་གོ་སྐབས་ཐོབ་ཀྱི་ཡོད་རེད་ཟེར། དེ་ཡིན་དུས་གཞི་ཡི་ཚུལ་དང་དེ་འདྲས་རེད་གསུངས་པ་ཡིན་པ་འདྲ། འབྲས་བུ་ཐོབ་པར་གསུངས་ཏེ། གསུམ་པ་སྤྲུལ་པ་ཡང་ད་འདི་ད་ཅི་ག་རེ་ཟ། གླིང་གསུམ་གྱི་ནང་ནས་དེ་ནི་དེ་གས་དེ་ལ་ཐོབ་ཀྱི་མ་རེད་གསུང་ཡག་དེ་ལ་ཡ་ད་དེ་ལ་ཞིབ་ཚགས་བྱེད་དགོས་ཡག་ཅིག་ཡོད་རེད་གསུང་ཡག་གི་དོན་དག་ཡིན་པ་འདྲ། ཡང་ནི་ཁ་ཅིག་སྤྲུལ་པ་ལ་ཡ་ཐོབ་ཀྱི་མ་རེད་གསུངས་པ་དེ། སྤྲུལ་པ་ཡང་ལུས་དེ་ཉིད་ཀྱི་འབྲས་བུ་མི་ཐོབ་པ་མ་གཏོགས་པ་སྡོམ་པ་སྐྱེ་སྟེ། རབ་ཏུ་བྱུང་བའི་གཞི་ལས། རྒྱ་མཚོའི་ནང་གི་ཀླུ་གཞོན་ནུ་ཞིག་རང་གི་གནས་སུ་བྱེ་ཚན་གྱི་ཆར་བབས་པས། རབ་ཏུ་བྱུང་ནས་དགེ་སློང་གྲོགས་པོ་བསོད་སྙོམས་ལ་སོང་བའི་ཤུལ་དུ། གཉིད་ལོག་ནས་རང་གཟུགས་སུ་གནས་པ་དེ་དགེ་སློང་རྣམས་ཀྱིས་མཐོང་བ། བཅོམ་ལྡན་འདས་ཀྱིས་སྙན་དུ་གསོལ་བ་བཞེས་ནས། དགེ་སློང་ཁྱོད་ཀྱི་ལུས་འདི་ལ་བརྟེན་ནས་ཡོན་ཏན་གང་ཡང་མི་ཐོབ་པས། དགེ་སློང་རྣམས་ལ་མ་འཚེ་བར་སོང་ཞིག་གསུངས་པས། དེས་རྒྱ་མཚོའི་འགྲམ་དུ་སོང་ནས་བསྟན་པ་གནས་ཀྱི་བར་དུ་དཀོན་མཆོག་གི་ཞབས་ཏོག་བྱེད་པར་དམ་བཅས་པ་ལྟ་བུ་སྟེ། ད་ཡང་སྤྲུལ་པའི་དཔེར་ན་ཀླུ་གཞོན་ནུ་གཅིག་མི་ཡི་གཟུགས་སུ་སྤྲུལ། དེ་ནས་རབ་བྱུང་གི་སྡོམ་པ་ཞུས། ཨ་ནི་འདུག་སེ་བསྡད་པའི་སྐབས་ལ་ཁོ་རང་གཉིད་ཁུག་པའི་སྐབས་ལ་དེ་ནས་སྔར་གྱི་ད་སྦྲུལ་གྱི་གཟུགས་ལྟ་བུ་ད་དེ་འདྲའི་ཀླུ་ཡི་གཟུགས་རྣམ་པ་ཅན་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་དེ་ནས་དེའི་གནས་ཚུལ་དེ་དགེ་སློང་རྣམས་ཀྱིས་སངས་རྒྱས་ལ་ཡར་ཞུས་ནས། དེ་ནས་ད་སངས་རྒྱས་ཀྱིས་ཁྱེད་རང་གི་ལུས་རྟེན་འདི་ འབྲས་བུ་ཐོབ་ཀྱི་མ་རེད། དེ་ནི་དགེ་སློང་གཞན་རྣམས་ལ་མ་འཚལ་བ་ད་སོང་སོང་ནས་རྒྱ་མཚོའི་འགྲམ་ལ་སོང་ནས་སངས་རྒྱས་ཀྱི་བསྟན་པ་ཇི་སྲིད་གནས་ཀྱི་བར་དུ་དཀོན་མཆོག་གི་ཞབས་ཏོག་བྱེད་པ་དམ་བཅས་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཁྱོད་ཀྱིས་ལུས་འདི་ལ་བརྟེན་ནས་ཡོན་ཏན་གང་ཡང་མི་ཐོབ་ཅེས་གསུངས་པ་དེ། དགེ་སློང་གི་འབྲས་བུ་ལ་དགོངས་པ་ཡིན་པས། ལུས་འདིས་འབྲས་བུ་མ་ཐོབ་ཀྱང་སྡོམ་པ་སྐྱེ་བ་གསལ་བར་ཡིན་གསུངས། ད་རྡོ་རྗེ་གསུང་ལྔ་པ་དེ་རེད། སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བྱ་བ་འདི་ཞུ། དེ་ལ་སྤྱིར་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ཉམས་ལེན་སྡོམ་པ་གསུམ་དུ་འདུས། གསུམ་པོའི་ཡ་གྱལ་སོ་སོ་ཐར་པའི་སྡོམ་པ་དེ་རྒྱུ་རྐྱེན་ཕུན་སུམ་ཚོགས་པ་ལས་སྐྱེས་ཏེ། འགལ་རྐྱེན་བར་ཆད་དང་བྲལ་ཞིང་མཐུན་རྐྱེན་མངོན་དུ་གྱུར་པ་བཅུ་འཛོམས་པ། ལྷན་ཅིག་བྱེད་པའི་རྐྱེན་ཉེ་བར་ལེན་པ་རང་གི་བསམ་པ་ཕུན་སུམ་ཚོགས་པ་སྟེ། ད་དེ་ལྟ་བུའི་རྒྱུ་རྐྱེན་གཉིས་པོ་དེ་འཛོམས་པ་ལས་སོ་སོ་ཐར་པའི་སྡོམ་པ་སྐྱེ། དེ་ལ་འཇིགས་སྐྱོབ་དང་ལེགས་སྨོན་དང་ངེས་འབྱུང་དང་གསུམ་ལས། སྡོམ་པ་མཚན་ཉིད་དང་ལྡན་པ་ངེས་འབྱུང་ཡིན་ཟེར། ད་དཔེར་ན་སྡོམ་པ་ཞུ་ཡག་དེ་ལས་ཁག་ཅིག་ཡང་ཅིག་རང་གི་འཚོ་གོས་ལ་སོགས་པ་དེ་འདྲའི་གི་འཇིགས་པ་ཡིན་ན་རྒྱལ་པོ་ཆད་པ་ལ་སོགས་པའི་དེ་འདྲའི་གི་འཇིགས་པ་ལ་སྐྲག་ནས་དེ་ནི་ཅིག་འཇིགས་སྐྱོབ་ཀྱི་ཐོག་ནས་དེ་སྡོམ་པ་ཞུ་ཡག་ཡང་ཁ་ཤས་ཅིག་ད་རང་ལ་ཅིག་ཡག་པོ་ཅིག་ཡོང་གི་རེད་བསམ་པའི་ད་ཅིག་ཚེ་འདིའི་བདེ་སྐྱིད་ལ་སོགས་པ་དེ་འདྲའི་གི་ཆེད་དུ་བསམ་ནས་དེ་ནི་སྡོམ་པ་ཞུ་ཡག་དེ་འདྲ་ཡོད་རེད། ཡིན་ནའི་དེའི་ནང་ནས་དེ་ནི་གལ་ཆེ་ཤོས་དེ་ག་རེ་ཟེར་ན། ངེས་འབྱུང་གི་བསམ་པས་ཀུན་ནས་བསླངས་པ་དེ་གལ་ཆེན་པོ་རེད། སྡོམ་པ་མཚན་ཉིད་དང་ལྡན་པ་ངེས་འབྱུང་ཡིན། དེ་ལྟར་སྐྱེས་པའི་སྡོམ་པའི་ངོ་བོ་དེ་ལ། ཉན་ཐོས་མདོ་སྡེ་པ་རྣམས་ལ་འདོད་ལུགས་ཐ་དད་དུ་ཡོད་དེ། ད་དེ་ཡིན་དུས་སྡོམ་པ་ཟེར་མཁན་ཁོ་རང་ལ་ཡ་དེ་ནི། ང་རང་ཚོ་ནང་པའི་གྲུབ་མཐའ་སྨྲ་བ་རྣམས་ཀྱིས་སོ་སོ་སོའི་བཞེད་ཚུལ་དང་དེ་འདྲའི་མི་འདྲ་བ་མང་པོ་ཡོད་རེད་གསུངས་རེད། བཞེད་ཚུལ་ཐ་དད་ཡོད་རེད། ཉན་ཐོས་སྔ་རབས་པ་རྣམས་ན་རེ། ལུང་རྣམ་འབྱེད་ལས། འདུལ་བ་ལུང་རྣམ་འབྱེད་ལས། རབ་ཏུ་བྱུང་བ་གཞན་ལ་གནོད་པ་དང་གཞན་ལ་འཚེ་བ་དགེ་སྦྱོང་མ་ཡིན་ནོ་ཞེས་པ་དང་། གཞན་ལ་གནོད་པ་གཞི་དང་བཅས་པ་ལས་ལོག་པ་ཡིན་པར་འདོད། ད་སྤྱིར་བཏང་གི་གཞན་ལ་མི་འཚེ་བ་གཞན་ལ་མི་གནོད་པ། ཨ་ནི་ཅིག་ཁ་སང་དགེ་སྦྱོང་གི་ཆོས་བཞི་ཟེར་ཡ་ཅིག་ཞུས་པ་ཡིན་པ་དེ་ནང་བཞིན། ཨ་ནི་ཁྲོ་བ་ལ་སླར་མི་ཁྲོ་བ། གཤེ་བ་ལ་སླར་མི་གཤེ་བ། བརྡེག་པ་ལ་སླར་མི་བརྡེག་པ། དེ་ནས་རྒོད་པ་ལ་སླར་མི་རྒོད་པ། ད་དེ་འདྲའི་གི་ཅིག་དགེ་སྦྱོང་གི་ཆོས་བཞི་ལ་གནས་མཁན། ཨ་ནི་འཚེ་བ་སྤངས་བསྡད་མཁན་དེ་ལ་དེ་ནི་སྡོམ་པ་ཡིན་པར་འདོད་ཀྱི་ཡོད་མཁན་ཅིག་ཡོད་རེད། ད་ཐེག་པ་ཆེན་པོའི་སེམས་ཙམ་པས་སྤོང་བའི་སེམས་ས་བོན་དང་བཅས་པ། གྲོགས་ངོ་ཚ་ཤེས་བཞིན་ཁྲེལ་ཡོད་དང་མཚུངས་ལྡན། གནས་སྐབས་དྲན་པ་ཤེས་བཞིན་དང་བག་ཡོད་ཀྱིས་སྲུང་བ་ཞིག་ཡིན་པར་འདོད། ད་ང་རང་ཚོ་ཐེག་ཆེན་སེམས་ཙམ་པས་དེ་ནི་སྡོམ་པའི་ངོ་བོ་བཞེད་ཚུལ་དེ་ལ་དེ་ནི་སྤོང་བའི་སེམས་གཅིག་ལ། ད་ཨེ་ནི་གཅིག་ད་རྒྱུན་དུ་རང་གི་སྲུང་ཚུལ་དེ་ཨེ་ནི་གཅིག་དྲན་ཤེས་བཞིན་ལ་བརྟེན་པ། ཨེ་ནི་གཅིག་ངོ་ཚ་ཁྲེལ་ཡོད་དང་དྲན་ཤེས་བཞིན་ལ་བརྟེན་པ་དེ་འདྲའི་གཅིག་ལ་དེ་ནི་སྡོམ་པའི་ངོ་བོ་འདྲ་བོ་བཞེད་ཀྱི་ཡོད་རེད་གསུངས་པ་འདྲ། ཉན་ཐོས་མདོ་སྡེ་པས་སྤོང་བའི་སེམས་མངོན་གྱུར་དྲན་མ་བྱས་པར་འདོད་ཟེར། ད་ཉན་ཐོས་མདོ་སྡེ་པའི་བཞེད་པ་དེ་ལ་ད་སྤོང་སེམས་གཅིག་གིས་ད་སྤོང་སེམས་མངོན་གྱུར་བ་གཅིག་དེའི་ད་རྒྱུན་འདྲ་བོ་ཅིག་མ་ཉམས་པ་ད་ཤུགས་འདྲ་བོ་མ་ཉམས་པ་གཅིག་ལ་དེ་འདྲའི་གཅིག་ལ་དེ་ནི་སྡོམ་པའི་ངོ་བོ་བཞེད་ཀྱི་ཡོད་རེད། ཉན་ཐོས་བྱེ་བྲག་སྨྲ་བ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སུ་འདོད་པ་ལ་ཟེར། ད་ཉན་ཐོས་བྱེ་བྲག་སྨྲ་བའི་ད་སྡོམ་པའི་ངོ་བོ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པ་ཅིག་འདོད་ཀྱི་ཡོད་རེད་གསུངས་པ་འདྲ། བོད་ཁམས་ཀྱི་འདུལ་འཛིན་པ་རྣམས་ཀྱིས། ད་སྐབས་དེ་དུས་བོད་ལ་ཡོད་པའི་ད་འདུལ་བ་འཛིན་པ་རྣམས་ཀྱིས་སྡོམ་པའི་ངོ་བོ་དེ་གཙོ་བོ་དེ་སེམས་ཙམ་པས་དེ་ལ་བཟང་རྩེ་ཕུད་དུ་བྱས་ཟེར། ད་སྤོང་བའི་སེམས་པ། ད་ནམ་རྒྱུན་ང་རང་ཚོ་སྤོང་བའི་སེམས་ནི་ཐོབ་པ་ལས་ཚུལ་ཁྲིམས་ཕ་རོལ་ཕྱིན་པ་ཞེས་ཟེར་བརྗོད་པ་འོ་དེའི་བཟོ་རེ་བྱས་ནས་དེ་ནི་སྤོང་སེམས་རྒྱུན་ཆགས་དང་ལྡན་པ་གཅིག་ལ་ད་དེ་ནི་སྡོམ་པའི་ངོ་བོ་རེད་བྱས་ནས་དེ་བས་ད་བཟང་རྩེ་ཕུད་དུ་བྱས་ཟེར་ཏེ་དེ་ཡག་ཤོས་འདྲ་པོ་གཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད་གསུངས་པ་འདྲ། མདོ་སྡེ་པ་དང་ཉན་ཐོས་སྔ་རབས་པས་དེ་ལ་འབྲིང་དུ་བྱས། ད་ཅི། སྤོང་སེམས་མངོན་གྱུར་དྲན་མ་བྱས་པ་འདོད་མཁན་ཡོད་པ་ད་དེ་ཚོ་དེ་འབྲིང་ཙམ་བྱས། བྱེ་བྲག་སྨྲ་བའི་འདོད་ཚུལ་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སུ་འདོད་པ་དེ་ལ་ངས་མཐའ་དཔྱད་དུ་བྱེད་པ་ཡིན་པ་ལ། འདིར་ཞལ་སྔ་ནས། ད་འདི་འཇིག་རྟེན་མགོན་པོའི་དགོངས་པ་ལ་ད་ངོ་བོ་རྣམ་པར་རིག་བྱེད་མིན་པའི་གཟུགས་དེ་བཞེད་ཀྱི་ཡོད་རེད་པ། འདིར་ཞལ་སྔ་ནས། སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས། བྱེ་བྲག་སྨྲ་བ་འདི་ལེགས་གསུངས། ད་བྱེ་བྲག་སྨྲ་བའི་འདོད་པ་འདི་ཡག་པོ་འདུག་གསུངས་པ་རེད། དེ་ལ་ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། གཟུགས་ལ་རྒྱུ་ཡི་གཟུགས་དང་འབྲས་བུའི་གཟུགས། རྒྱུའི་གཟུགས་འབྱུང་བ་ཆེན་པོ་བཞི། འབྲས་བུའི་གཟུགས་ཡུལ་ལྔ་དང་དབང་པོ་ལྔ། རིག་བྱེད་མ་ཡིན་པའི་གཟུགས་དང་11། ད་འདི་གཟུགས་ལ་དབྱེ་ཡོང་དུས་ཙ་ནས་རིག་བྱེད་མ་ཡིན་པའི་གཟུགས་དེ་གཅིག་དབྱེ་གི་ཡོད་ཟེར་བ་དེ་ཡིན་དུས་རིག་བྱེད་མ་ཡིན་པའི་གཟུགས་དང་11། དེ་ལ་གསུམ་སྟེ། སྡོམ་པའི་རིག་བྱེད་མ་ཡིན་པའི་གཟུགས། སྡོམ་པའི་རིག་བྱེད་མ་ཡིན་པའི་གཟུགས། སྡོམ་པ་མ་ཡིན་པའི་རིག་བྱེད་མ་ཡིན་གཟུགས། བར་མའི་རིག་བྱེད་མ་ཡིན་པའི་གཟུགས་དང་གསུམ་སྟེ། ད་རིག་བྱེད་མ་ཡིན་པ་དེ་ལ་སྡོམ་པའི་རིག་བྱེད་མ་ཡིན་པའི་གཟུགས་དང་། སྡོམ་མིན་གྱི་རིག་བྱེད་མ་ཡིན་པའི་གཟུགས་དང་། དེ་ནི་བར་མའི་རིག་བྱེད་མ་ཡིན་པའི་གཟུགས་བྱས་ནས་ཁོ་རང་ལས་ད་ནང་གསེས་དབྱེ་བ་འདྲ་བོ་གསུམ་ཡོད་རེད་གསུང་གི་ཡོད་ས་རེད། ཆོས་མངོན་པ་ལས་རྣམ་རིག་མིན་རྣམས་གསུམ་ཞེས་བྱ། སྡོམ་པ་སྡོམ་པ་མིན་དང་གཞན། སྡོམ་པ་སོ་སོར་ཐར་ཞེས་བྱ། དེ་བཞིན་བསམ་གཏན་ཟག་མེད་ཀྱིས་གསུངས་པས། སོ་སོར་ཐར་པ་ནི་རིགས་བདུན་ནམ་བརྒྱད་ཡིན། བསམ་གཏན་ནི་ཏིང་ངེ་འཛིན་གྱི་སྒོ་རྣམས་ཟག་པ་མེད་པའི་སྡོམ་པ་ནི་སྒྲིབ་པ་དང་བྲལ་བའོ། རྒྱུ་མཚན་དེ་ལྟར་ན་ཕུང་པོ་ལྔ་ལ་གཟུགས་ཀྱི་ཕུང་པོས་བསྡུས་པས། གཟུགས་དང་སེམས་དང་སེམས་ལས་བྱུང་བ་དང་མི་ལྡན་པའི་འདུ་བྱེད་དང་འདུས་མ་བྱས་སོ། ཆོས་ཀྱི་སྐྱེ་མཆེད་བྱ་བར་བཤད་དེ། ད་ཆོས་ཀྱི་སྐྱེ་མཆེད་ནང་ལ་ཨ་ནི་ལྡན་མིན་འདུ་བྱེད་ཅེས་ཡོད་རེད། དེ་ལྟར་ན་ཤེས་བྱ་ཐམས་ཅད་ནི་གཞི་ལྔ། ད་སྤྱིར་གྱི་ཤེས་བྱ་ཐམས་ཅད་གཞི་ལྔའི་ནང་ལ་གསུང་གི་ཡོད་རེད་བ། དེ་ནི་ཕུང་པོ་དང་། ཨ་ནི་གཙོ་བོ་གཟུགས་ཀྱི་གཞི་ཟེར་ནས་ཕུང་པོ་དང་སྐྱེ་མཆེད་12་དང་ཁམས་18་ཅེས་བྱ་བ་ཡིན། དེ་དག་ལ་ཡང་དང་པོ་གཟུགས་ཀྱི་གཞི་ནི་ཁམས་10་དང་སྐྱེ་མཆེད་12་སུ་བཤད། རིག་བྱེད་མ་ཡིན་པ་མ་གཏོགས་པ་མིག་ནས་རེག་བྱའི་བར་དུ་10འོ། ད་དེའི་གཟུགས་ཀྱི་གཞི་དེ་ལ་ཨ་ནི་རིག་བྱེད། རྣམ་པར་རིག་བྱེད་མ་ཡིན་པ་མ་གཏོགས་པའི་མིག་ནས་རེག་བྱའི་བར་དུ་10། རྣམ་པར་རིག་བྱེད་བརྒྱབ་པའི་11་དེ་འདྲ་ཡོད་ཡིན་འདྲ། སེམས་ཀྱི་གཞི་ནི་ཁམས་བདུན་དུ་བཤད་དེ། རྣམ་པར་ཤེས་པའི་ཚོགས་དྲུག་དང་། ད་རྣམ་ཤེས་ཚོགས་དྲུག་བཤད། དེའི་སྒང་ལ་ཡིད་ཀྱི་ཁམས་བྱས་ནས་བདུན། དེ་བྱེད་ཀྱི་ཡོད་རེད་གསུངས་པ་ཡིན་པ་འདྲ། སྐྱེ་མཆེད་འཆད་པའི་ཚེ་ན་ས། སྐྱེ་མཆེད་ཟེར་མཁན་ཞིག་དུས་ཙ་ནས་བདུན་པོ་དེ་དག་ཀྱང་། ད་བདུན་པོ་དེ་དག་ཀྱང་ཡིད་ཀྱི་སྐྱེ་མཆེད་ཀྱི་ནང་དུ་འདུས་སོ། ད་སེམས་ལས་བྱུང་བའི་གཞི་དང་། མི་ལྡན་པའི་འདུ་བྱེད་ཀྱི་གཞི་དང་། འདུས་མ་བྱས་ཀྱི་གཞི་དང་རིག་བྱེད་མ་ཡིན་པའི་གཟུགས་རྣམས་ནི་ཆོས་ཀྱི་ཁམས་ཞེས་བྱ་བ་དང་ཆོས་ཀྱི་སྐྱེ་མཆེད་བྱ་བར་བཤད་དེ། ད་ཆོས་ཀྱི་སྐྱེ་མཆེད་ནང་ལ་སེམས་བྱུང་དང་། མི་ལྡན་པའི་འདུ་བྱེད་ཀྱི་གཞི་དང་དེ་འདུས་མ་བྱས་རིག་བྱེད་མ་ཡིན་པའི་གཟུགས། ད་དེ་གས་དེ་ཚུད་ཀྱི་ཡོད་རེད་གསུངས་པ་འདྲ། ཆོས་ཀྱི་སྐྱེ་མཆེད་བྱ་བར་བཤད་དེ། ཤེས་བྱའི་གཞི་ལྔ་ལས་གཟུགས་ཀྱི་གཞི་བསྡུས་པ། ཁམས་18་ལ་ཆོས་ཀྱི་ཁམས་ཀྱིས་བསྡུས་པ། སྐྱེ་མཆེད་12་ལ་ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་པ། རྣམ་པ་བསྟན་དུ་མེད་ཅིང་ཐོགས་པ་མེད་པ། སྤང་བྱ་སྤོང་བ་ལ་ཆུའི་ཆུ་ལོན་ནམ། ཤོ་ར་ལྟར་གནས་ཏེ། ད་འདི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་མཁན་འདི་ཨ་ནི་སྐྱེ་མཆེད་12་ཀྱི་ནང་ནས་ཆོས་ཀྱི་སྐྱེ་མཆེད་ནང་ལ་འདུ་གི་རེད། དེ་རྣམ་པ་ནི་བསྟན་དུ་མེད་པ་རེད། ཡིན་ན་ཡང་དེ་ལ་ཡང་ཐོགས་རེག་ལ་སོགས་པ་གང་ཡང་མེད་པ་རེད། དེ་འདྲ་ཡིན་དུས་ད་སྤང་བྱ་སྤོང་བར་བྱེད་པ་དེ་གས་དེ་སྤང་བྱ་འགོག་པར་བྱེད་པའི་དེ་ནི་ཆུ་ལོན་ཟེར་དུས་ད་ཆུ་རགས་ལྟ་བུ་དང་། ང་ཚོ་ད་ཅིག་ཆུ་འདྲ་བོ་དེ་འདྲའི་ཤོ་རྒྱུག་ཡོང་པའི་སྐབས་ལ་དེ་བཀག་ཡག་གི་རགས་ལྟ་བུ་ད་དེ་འདྲས་ཅིག་གནས་ཏེ། མངོན་པ་མཛོད་ལས། དེ་གཟུགས་རྣམ་རིག་བྱེད་མིན་དང་། འདུས་མ་བྱས་དང་བཅས་རྣམས་དང་། ཆོས་ཀྱི་སྐྱེ་མཆེད་ཁམས་ཞེས་བྱ་སོགས་དང་། ཆོས་ཀྱི་སྐྱེ་མཆེད་ཡིན་པའི་སྒྲུབ་བྱེད་དེ་དེ་གསུང་གི་ཡོད་ས་རེད། ཞེས་གསུངས་པས་འདིར་བསྲུང་ཐབས་ཀྱི་ཡན་ལག་ལྔ་ལས། ད་འདིའི་སྡོམ་པ་བསྲུང་ཡག་གི་བསྲུང་ཐབས་འདི་ཡན་ལག་ལྔ་ཡི་དགོས་ཀྱི་རེད། རྒྱུ་རང་གི་བསམ་པ་ཕུན་སུམ་ཚོགས་པའི་སྒོ་ནས་བསྲུང་བ་དང་། གཅིག་རང་གི་བསམ་སྦྱོར་ཕུན་སུམ་ཚོགས་པའི་སྒོ་ནས་དེ་ནི་སྡོམ་པ་བསྲུང་ཡག་དང་གཅིག། གང་ཟག་གཞན་ལ་བརྟེན་ནས་བསྲུང་བ་དང་ཟེར། ད་གཅིག་གྲོགས་ཚངས་པ་མཚུངས་པར་སྤྱོད་པ་ལ་སོགས་པ་དེ་འདྲའི་ལ། ཁྲེལ་དང་ངོ་ཚ་ལ་སོགས་པ་ད་དེ་འདྲའི་འཛེམས་ནས་དེ་ནི་བསྲུང་ཡག་དེ་འདྲའི་ཡོང་གི་རེད་བ། དེ་ཡིན་དུས་གང་ཟག་གཞན་ལ་བརྟེན་ནས་བསྲུང་བ་དང་། སྤང་བྱ་མི་མཐུན་པའི་ཕྱོགས་ཤེས་ནས་བསྲུང་བ་དང་ཟེར་དུས་ཙ་ནས། ད་དེ་སྤང་བྱ་མི་མཐུན་པའི་ཕྱོགས་དེ་ཉེས་པ་དང་ལྟུང་བ་ལ་སོགས་པ་དེའི་དེ་ནི་སྐྱོན་དེ་ཧ་གོ་ནས་དེ་བསྲུང་ཐུབ་མཁན་དེ་མི་མཐུན་པའི་ཕྱོགས་ཤེས་ནས་བསྲུང་བ་དང་། བསམ་པ་ཡོངས་སུ་སྦྱངས་པའི་སྒོ་ནས་བསྲུང་བ་དང་ཟེར། དེ་ནི་རང་གི་ཅིག་བསམ་པ་དེ་ཡང་ནས་ཡང་དུ་སྡོམ་པ་བསྲུང་ཡག་ལ་ཡང་བློ་སྦྱངས་ནས་དེ་འདྲ་ཡི་སྒོ་ནས་བསྲུང་ཚུལ་ཅིག་ཡོང་གི་རེད། བདེ་བར་གནས་པའི་རྐྱེན་ལ་བརྟེན་ནས་བསྲུང་བ་དང་ཟེར། ད་ཅིག་དེ་འདྲའི་གི་ད་ཚུལ་ཁྲིམས་རྣམ་པར་དག་པ་བསྲུང་ཡོང་དུས་དེའི་པའི་མཐོང་བའི་ཆོས་འདི་རང་ལས་དེ་ནི་ཅིག་རང་ཅིག་ལུས་སེམས་གང་གི་ཐོག་ལས་བདེ་བ་ཕུན་སུམ་ཚོགས་པ་ཡོང་པ་དེ་འདྲ་ཡིན་དུས་བདེ་བར་གནས་པའི་རྐྱེན་ལ་བརྟེན་ནས་བསྲུང་བ་དང་ལྔ། རྐྱེན་མངོན་དུ་གྱུར་པ་10་ཚང་བ་ལས་ཐོབ་པས་ཟེར། ད་ཅིག་གི་མངོན་གྱུར་10་ཟེར་མཁན་ཅིག་དགེ་སློང་ཞུ་དུས་ཀྱི་ཆ་རྐྱེན་དེ་གས་དེ་གསུང་གི་ཡོད་རེད་བ། མངོན་གྱུར་10་ཚང་བ་ལས་ཐོབ་པས། སྡོམ་པའི་ངོ་བོ་དེ་རང་གཟུགས་ཤིག་འབྱུང་སྟེ་ཟེར། ད་སྡོམ་པའི་ངོ་བོ་དེ་རང་གི་གཟུགས་ཅིག་ད་ཕལ་ཆེར་ཡོང་གི་ཡོད་རེད། གཟུགས་ཤིག་འབྱུང་སྟེ། མཐུན་རྐྱེན་ཚང་ཞིང་འགལ་རྐྱེན་སྤོང་བས་གྲུབ་པའི་བསྙེན་པར་རྫོགས་པའམ། གྲུབ་པའི་བསྙེན་པར་རྫོགས་པ་དང་དགེ་སློང་གི་སྡོམ་པ་ཞུས་པ་ཡིན་ནའི་འདྲ། དགེ་ཚུལ་གང་ཡང་རུང་བ་དེས། རང་དགེ་སློང་དགེ་ཚུལ་དུ་ངེས་པའི་ཤེས་པ། རང་དགེ་སློང་ཡིན་ནའི་འདྲ་དགེ་ཚུལ་ཡིན་པ་དེ་ངེས་པའི་ཤེས་པ། ཐག་ཆོད་པའི་སྡོམ་པའི་ངོ་བོ་དེ། དབྱིབས་དང་ཁ་དོག་འདི་ལྟ་བུའོ་ཞེས་གཟུགས་མེད་པ། བལྟར་མེད་པ། ད་འདི་རིག་བྱེད་མ་ཡིན་པའི་གཟུགས་ཁོ་རང་གི་ཁྱད་ཆོས་དེ་ག་གསུང་གི་ཡོད་ས་འདྲ། ཐག་ཆོད་པའི་སྡོམ་པའི་ངོ་བོ་དེ་དབྱིབས་དང་ཁ་དོག་འདི་ལྟ་བུ་ཞིག་ད་དེ་ལ་ཡང་སྡོམ་པའི་ངོ་བོ་དེ་རིག་བྱེད་མ་ཡིན་པའི་གཟུགས་དེ་ལ་དབྱིབས་འདི་ཡིན་ཟེར་བྱས་ནས་ཡོད་མ་རེད། ཁ་དོག་ཨ་ནི་འདི་ཡིན་ཟེར་བྱས་ནས་དབྱིབས་དང་ཁ་དོག་གི་ཨ་ནི་ཐ་སྙད་ལས་འདས་པ་རེད་གསུངས་པ་རེད། གཟུགས་མེད་པ་བལྟར་མེད་པ་ཟེར་ད་མིག་གིས་བལྟར་མེད་པ། རྩིག་པའམ་རེ་ལྡེ་ལ་ཐོགས་པ་མེད་པ། ད་འདི་ཅིག་ཐོགས་རེག་གི་རྣམ་པ་ཅན་ཅིག་རེད་པས་ཟེར་ན་ཐོགས་རེག་གི་རྣམ་པ་ཅན་ཡང་མ་རེད། རྩིག་པའམ་རེ་ལྡེ་ལ་ཐོགས་པ་མེད་པ། དབང་པོ་ལྔའི་ཡུལ་མ་ཡིན་ཞིང་ཟེར། ད་བྱས་ན་མིག་དང་རྣ་བ་སྣ་ལྕེ་ལ་སོགས་པ་དེ་འདྲའི་གི་དབང་པོ་ལྔའི་སྒོ་ལྔའི་ཡུལ་དུ་གྱུར་པ་ཅིག་མ་རེད། ད་ན་ག་རེ་ཡུལ་དུ་གྱུར་པ་རེད་ཟེར་ན་སོ་སོའི་ཡིད་ཀྱི་རྣམ་པར་ཤེས་པའི་ཡུལ་དུ་གྱུར་པའི་གཟུགས་བཞིན་འབྱུང་བ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ཏེ། སློབ་དཔོན་དབྱིག་གཉེན་གྱི་ཞལ་ནས། མདོར་ན་རྣམ་པར་རིག་བྱེད་དང་། ཏིང་ངེ་འཛིན་ལས་བྱུང་བའི་གཟུགས། དགེ་བ་དང་མི་དགེ་བ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སོ་ཞེས་གསུངས་སོ། དེ་མཐོང་མཁན་གཞི་མ་རྟོགས་པས་མི་མཐོང་བའི་ཕྱིར་ཟེར། ད་དེ་རྣམ་པར་རིག་བྱེད་མ་ཡིན་པའི་མཐོང་མཁན་དེ་གཞི་མ་རྟོགས་པས་མཐོང་གི་མ་རེད། རྣམ་པར་རིག་བྱེད་མ་ཡིན་པ་ཞེས་བྱ། རྒྱུ་རྐྱེན་ཚང་བའི་སྒོ་ནས། དགེ་སློང་དགེ་ཚུལ་གྱི་སྡོམ་པ་ཐོབ་པ་དེ་ནི་དགེ་སློང་དུ་གྱུར་པ་ཡིན། དགེ་ཚུལ་དུ་གྱུར་པ་ཡིན་སྙམ་པའི་ངེས་ཤེས་དེ་ཉིད་ཀྱི་རང་གཟུགས་ཤིག་འབྱུང་བས་ན་གཟུགས་ཞེས་ཟེར། ད་འདི་ང་དགེ་སློང་ཡིན་བསམ་པ་ལྟ་བུ་དང་དགེ་ཚུལ་ཡིན་བསམ་པའི་དེ་འདྲ་ཅིག་ངེས་ཤེས་ཅིག་རང་གིས་རང་ལ་ཡང་དེ་འདྲ་ཅིག་སྐྱེས་ཡོང་པ་དེ། ད་འདི་དཔེར་ན་བག་ཆགས་ཀྱི་གཟུགས་ཟེར་ནས་མི་འདུག་ད་གཟུགས་ཤིག་བྱུང་བ་དེ་ལ་གཟུགས་ཟེར་གྱི་ཡོད་རེད། འོ་ན་གཟུགས་ནི་གཞིག་ཏུ་རུང་བའི་མཚན་ཉིད་ཅན་ཞིག་ཡིན་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་གཞིག་ཏུ་རུང་ངམ་ཅེ་ན། གཞིག་ཏུ་རུང་ཅེས་པས་གནོད་པ་བྱར་རུང་ཞེས་པའི་ཐ་ཚིག་ཡིན་པས། སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཡང་། རྐྱེན་མི་མཐུན་པ་ཆགས་སྡང་གིས་གནོད་པ་བྱེད་རུང་སྟེ། ད་དེ་གཞིག་ཏུ་རུང་བ་ཅིག་རེད། གཞིག་ཏུ་རུང་བ་ཡིན་པ་ག་རེ་ཟེར་ན། རྐྱེན་མི་མཐུན་པ་ཆགས་སྡང་ལ་སོགས་པ་དེ་འདྲས་ལ་བརྟེན་ནས་དེ་ནི་སྡོམ་པ་ཞིག་པའམ། གཉེན་པོའི་སྟོབས་ཟིལ་གྱིས་མནན་པ་ལྟ་བུ་ཡིན། འདིར་མ་ངེས་པའི་ཆགས་སྡང་གི་སེམས་མི་འཕྲོག་པ་ཡང་། འདིར་མ་ངེས་པའི་ཆགས་སྡང་གི་སེམས་ཀྱིས་མི་འཕྲོག་པ་ཡང་ཡོད་སྙམ་ན། འདིར་རྫུ་འཕྲུལ་དང་ལྡན་པའམ། ཏིང་ངེ་འཛིན་གྱི་ཡོན་ཏན་ཡོད་པའི་ལུས་འབྱུང་བཞིས་བསྡུས་པ། རྣམ་པར་རིག་བྱེད་ཀྱི་གཟུགས་དེ་ལ་ཡང་མཚོན་ལ་སོགས་པ་དངོས་པོ་གང་གིས་ཡང་མཐུ་གཏུགས་པར། མཚོན་ལ་སོགས་པ་དངོས་པོ་གང་གིས་ཀྱང་མཐུ་གཏུགས་པར་ཡོད་པའི་མགོ་མཚུངས། འོ་ད་འདི་སྤྱིར་བཏང་གི་ང་རང་ཚོ་ད་ལྟའི་ལུས་འབྱུང་བཞི་ལས་གྲུབ་བསྡད་པ་འདི། དེ་ནི་ད་གཞན་གྱི་མཚོན་ལ་སོགས་པ་དེ་འདྲས་ཀྱིས་ད་གནོད་པ་བྱེད་ཐུབ་ཀྱི་རེད་དེ། ཡིན་ན་ཡང་ཨ་ནི་རྫུ་འཕྲུལ་དང་ལྡན་པ་ཏིང་ངེ་འཛིན་དང་ལྡན་པ་དེ་འདྲས་ལ་ཡང་གནོད་པ་བྱེད་མ་ཐུབ་པ་དེ་འདྲས་ཡོང་གི་རེད་གསུང་གི་ཡོད་ས་རེད། དེ་ལྟར་ན་མཚན་ཉིད་བསྟན་དུ་མེད་ཅིང་ཐོགས་པ་མེད་པ་ཞིག་ཡིན་པས་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཞེས་ཀྱང་བྱ་ཟེར། ད་མདོར་ན་བཤད་པ་ཡིན་ན་འདི་ལ་འདི་འདྲ་ཅིག་རེད་ཟེར་ནས་མཚན་ཉིད་ཁོ་རང་གི་དམིགས་བསལ་གྱི་བཞག་ཡག་གི་མེད་པ་ཡིན་པ་རེད། མཚན་ཉིད་བསྟན་དུ་མེད་ཅིང་ཐོགས་པ་མེད་པ་ཞིག་ཡིན་པས་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཞེས་ཀྱང་བྱ། ཆོས་ཐམས་ཅད་དགེ་མི་དགེའི་བསམ་པ་གང་སྐྱེས་པ་དེའི་རང་གཟུགས་སུ་འགྲུབ་པས། བསམ་པའི་རང་གཟུགས་ཞེས་ཀྱང་བྱ་ཟེར་བ། ད་འདི་རྒྱུ་འབྲས་སྐད་ཅིག་བསམ་པའི་རང་གཟུགས་ཡིན་གསུང་ཡག་ཅིག་ཡོད་པ་དེ་ཡིན་དུས། ད་བསམ་པའི་རང་གཟུགས་ཟེར་ནའི་འགྲིག་གི་རེད། རང་གཟུགས་ཞེས་ཀྱང་བྱ་སྟེ། སྡོམ་པའི་ངོ་བོ་དེར་མི་འོང་ཁ་མེད་པའི་གནས། ཆོས་ཐམས་ཅད་བསམ་པའི་རང་གཟུགས་ཡིན། འོ་བྱས་ཙང་ད་སྡོམ་པའི་ངོ་བོ་དེ་ལས་ད་ཅིག་ཁོ་རང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཅིག་དགོས་ཡག་དེ་ག་རེ་ཟེར་ན་བསམ་པའི་རང་གཟུགས་ཅིག་ཡང་ཡོད་རེད་བ་ཟེར་དེ་གསུང་གི་ཡོད་པ་འདྲ། བསམ་པའི་རང་གཟུགས་ཡིན། བསམ་པའི་རང་གཟུགས་དེ་དག་མཐུན་ཕྱོགས་སུ་གྲུབ་པ་དཀར་པོ་དགེ་བ་ཐམས་ཅད་ནི་ཉམས་སུ་བླང་། མི་མཐུན་པའི་ཕྱོགས་ནག་པོ་མི་དགེ་བ་ཐམས་ཅད་སྤང་བ་གལ་ཆེ། དེ་ལྟར་སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་རང་གཟུགས་དེ། ངེད་ཀྱི་ཆུ་བུར་གྱི་མིག་འདིས་མི་མཐོང་ཡང་། སྔར་གྱི་མཐོང་མཁན་བཞི་པོ་དེས་ཇི་ལྟ་བ་བཞིན་དུ་གཟིགས་པས། ན་རིག་བྱེད་མ་ཡིན་པའི་གཟུགས་དེ་ལ་རྐང་རྗེས་དང་ལག་རྡུམ་དང་སྣ་རྗེས་དང་། ཁ་རྡུམ་སྣ་རལ་ལ་སོགས་པ་དབང་པོ་མ་ཚང་བ་ཐོ་རེ་བ་ཡང་གཟིགས། གཟུགས་དབང་པོ་ཚང་ཞིང་སྐྱོན་མེད་པའི་ལུས་ལ་ནད་མེད་པ་ཞིག་ལ། ཆོས་ལྔ་ལྡན་ལ་སོགས་པའི་གོས་དང་རྒྱན་གྱིས་སྤྲས་པ་ཡང་གཟིགས་པས། དེ་ལྟར་ཤེས་པར་བྱ་ཡང་སྡོམ་པ་ལེན་པ་ཡང་། སྡོམ་པ་ལེན་པ་ཡང་འཇིགས་སྐྱོབ་དང་ལེགས་སྨོན་དང་ངེས་འབྱུང་དང་། རང་ཉིད་ཞི་བདེ་ཐོབ་འདོད་ཀྱི་བསམ་པས་སྤངས་ནས་བྱང་ཆུབ་ཀྱི་སེམས་ཀྱིས་ལེན་པ་གལ་ཆེ། གཞན་ཡང་ལྔ་ལྡན་ནམ་ཕྱག་རྒྱ་བཞིའམ་སྡོམ་པ་གསུམ་ལ་སོགས་པ་དཀར་ཕྱོགས་དགེ་བའི་རྩ་བ་ཐམས་ཅད་ལ་ཆོག་ཤེས་མེད་པས། སྒོ་གསུམ་ཆར་ནས་བརྩོན་འགྲུས་མགོ་ལ་མེ་ཤོར་བ་འདྲ་བ་བྱས་ནས་འབད་འབུངས་སྡོམ་པ་ཤིན་ཏུ་གལ་ཆེ་བ་ཡིན་གསུངས། ད་འདི། ངོ་བོ་རྣམ་པར་རིག་བྱེད་མིན་པའི་གཟུགས་ཟེར་མཁན་དེ་མཐའ་འདྲ་པོ་ཅིག་གསུངས་ཡོང་དུས། ད་གཙོ་བོ་དེ་རྒྱུ་འབྲས་སྐད་ཅིག་བསམ་པའི་རང་གཟུགས་ཡིན་གསུང་ཡ་དེ་དང་། ཨ་ནི་ཁ་སང་ང་ཚོ་འཁོར་བའི་རྒྱ་མཚོ་ལུས་ཉིད་འཁོར་བ་ཞེས་ཟེར་ཡ་ལ་སོགས་པ། ད་དེ་ཚོའི་དགོངས་པ་དེ་ཚོ་ལ་བལྟས་ཚེ་འདྲ་པོ་འདྲ་པོ་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ད་ཡིན་གཅིག་གི་དཔེར་ན་གཟུགས་ཟེར་དུས་རྩ་ནས་ཁོ་ཐོགས་རེག་གི་རྣམ་པ་ཅན་ཅིག་ལ་ངོས་འཛིན་མ་བྱས་པའི་ཆེད། དེ་ཡིན་དུས་སེམས་ཀྱི་བསམ་པའི་ཐོག་ནས་དེ་ནི་དེ་འདྲས་ཅིག་རང་གཟུགས་ཅིག་ཡོང་རྒྱུ་ཡོད་པ་དང་། ད་ད་ག་ནང་བཞིན་ཡང་ཅིག་དཔེར་ན་ང་རང་ཚོ་བར་དོའི་གནས་སྐབས་ཀྱི་སེམས་ཅན་དེ་ཚོ་དེ་ནི་བར་དོ་རིགས་མཐུན་པའི་སེམས་ཅན་དང་། ཨེ་ནི་ལྷ་ཡི་མིག་ལ་སོགས་པ་དེ་འདྲས་ཀྱིས་ཨེ་ནི་མཐོང་ཐུབ་ཀྱི་རེད་གསུངས་པ་ནང་བཞིན་གྱི། ད་འདི་ཚོ་ཅིག་ཡང་སྡོམ་པའི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ནི་ཅིག་གང་ཟག་གཅིག་གི་རྒྱུད་ལ་ཨེ་ནི་ཅིག་ལྷ་མིག་ལྡན་པ་དེ་ཚོས་ཨེ་ནི་སྡོམ་པ་ཡང་དག་པར་སྲུང་བསྡད་མཁན་དེ་ཚོ་ལ་དེ་ནི་དཔེ་གཟུགས་དུ་མ་སོང་ནས་ཆ་ཚང་ཡོད་མཁན་ཅིག་མཐོང་ཡག་དང་། ཨེ་ནི་ཅིག་དཔེ་རྒྱན་ཆས་བརྒྱན་པ་ཅིག་མཐོང་ཡག་ཨེ་ནི་ཅིག་སྡོམ་པ་ཉམས་པ་ལ་སོགས་པ་དེ་ཚོ་ལ་ཡང་ཅིག་དེ་ནི་དེ་ལས་ལྡོག་སྟེ་རེད་བ། དེ་ནི་ཅིག་དབང་པོ་ལ་སོགས་པ་མ་ཚང་བ་དེ་འདྲས་མཐོང་ཡག་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་ཡོང་སྲིད་པ་རེད་གསུང་གི་ཡོད་པ་འདྲ། དེ་ཡིན་དུས་ད་སྤྱིར་བཏང་གི་སྡོམ་པའི་ངོ་བོ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ཡ་འདི་ད་འཇིག་རྟེན་མགོན་པོས་ད་འདི་ཏོག་ཙམ་རྩིས་ཆེན་པོ་འདྲ་པོ་ཞིག་གནང་། སྐབས་དེ་དུས་ད་ཅིག་བོད་ལ་འདུལ་འཛིན་ཁག་ཅིག་གིས་ད་འདི་ཅིག་བཞེད་ཚུལ་དེ་ཏོག་ཙམ་མ་ཅིག་ད་བྱེ་བྲག་སྨྲ་བའི་འདོད་པ་འདྲ་པོ་རེད། ད་ཅིག་དམའ་པོ་འདྲ་པོ་རེད་དགོངས་པ་དེ་འདྲས་ཀྱི་གསུང་ཚུལ་འདྲ་པོ་དང་བཞེད་ཚུལ་ཡོད་ས་རེད། ཡིན་ན་ཡང་ད་དེ་མ་རེད་ཟེར་ནས་ད་འཇིག་རྟེན་མགོན་པོ་ད་དེ་འདྲས་ཅིག་གསུང་གི་ཡོད་ས་རེད། དེ་བྱེད་དུས་ད་དེ་རིང་ང་ཚོ་དེ་དགོངས་གཅིག་གི་ཞུ་མཚམས་འདི་ད་རྡོ་རྗེ་གསུང་ལྔ་ཕྱིན་སོང་ང་དེ་བཞག